གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། གུས་པ་ཀུན་འཕགས་ཡིན། དེ་རིང་ང་ཚོ་ཁ་ནང་གི་སྐད་སྒྲ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་གྲོང་ཁྱེར་ཆེ་ཁག་ནང་མཛད་འཕྲིན་ཁག་རྣམས་ཕྱོགས་བསྡོམས་བྱས་པའི་ལེ་ཚན་ཞིག་རྣམ་པ་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། སྤྱི་ལོ་2016ཟླ་བ་9པའི་ཚེས་13ཉིན། ས་གནས་གསར་འགྱུར་བརྒྱུད་ལམ་ཁག་དང་དུས་དེབ་ཀྱི་གསར་འགོད་པར་དབུ་མའི་ལམ་གྱི་སྲིད་བྱུས་སྐོར་དང་སྐད་ཡིག་ཡང་སྲིད་ཀྱི་སྐོར། དེ་ཡང་ཁོང་གི་མཛད་འགན་ཆེན་མོ་གསུམ་གྱི་སྐོར་ལ་བཀའ་སློབ་སྩལ་བ་དང་། གསར་འགོད་པ་རྣམས་ཀྱི་བཀའ་འདྲི་ལ་བཀའ་ལན་ཡང་སྩལ་ཡོད་པ་རེད། ཉིན་རྒྱབ་ཁྲིམས་རྩོད་པའི་ལྷན་ཚོགས་སུ་ཚོགས་མི་མི་གྲངས་350ཙམ་ལ་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྲུང་སྐྱོབ་ཐད་འགན་འཁུར་ལེན་ཕྱོགས་ཀྱི་སྐོར་ལ་ལམ་སྟོན་བཀའ་སློབ་སྩལ་རྗེས། ཁྲིམས་རྩོད་པའི་ལྷན་ཚོགས་ནས་༸གོང་ས་མཆོག་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་འབུལ་ལམ་ཞུས་སོང་། དེ་རྗེས་ཕ་རན་སི་བོད་ཕྲུག་ཚོགས་པས་གོ་སྒྲིག་དང་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་རན་སི་གནས་སྡོད་གཙོ་བོར་བྱས་པའི་བོད་མི་3000ལས་བརྒལ་བ་ལ་མཇལ་ཁའི་བཀའ་སློབ་སྩལ་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོང་དྲོ་ཆུ་ཚོད་4པ་ཙམ་ལ་ཚོགས་ཁང་དུ་ཞབས་སོར་བདེ་བར་འཁོད་པ་དང་། དེ་རྗེས་བོད་ཕྲུག་ཚོགས་པའི་སློབ་མ་དང་ཧྥ་རན་སི་བོད་ཕྲུག་ཚོགས་པའི་ཟློས་གར་བཅས་ནས་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ལྗགས་རྩོམ་གནང་བའི་རྒྱལ་བའི་བསྟན་པ་ཞེས་པའི་གཞས་སྣ་ཞིག་གཟིགས་འབུལ་ཞུས་རྗེས། ཧྥ་རན་སི་བོད་ཕྲུག་ཚོགས་པའི་ཚོགས་གཙོ་བསྟན་པ་ལགས་ཀྱིས་ཧྥ་རན་སི་བོད་ཕྲུག་ཚོགས་པའི་གནས་སྟངས་དང་ལས་བསྡོམས་མདོར་བསྡུས་ཤིག་སྙན་སྒྲོན་ཞུས་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་༸གོང་ས་མཆོག་གིས་གསུངས་དོན། ང་རང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་རྒྱུ་ཡོད་པ་རེད། དེར་བརྟེན་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་བོད་གངས་ཅན་པའི་ཆ་ཤས་སུ་གཏོགས་པ་ཁྱེད་རང་ཚོ་ཐུག་པའི་གོ་སྐབས་བྱུང་བ་ཧ་ཅང་དགའ་བོ་བྱུང་། ཁྱེད་རང་ཚོ་ས་གནས་ཀྱི་ཕྱི་རྒྱལ་ཡུལ་གྲུ་ག་པར་བསྡད་ཡོད་ན་ང་རང་ཚོ་བོད་པ་ཡིན་པའི་འདུ་ཤེས་དེ་མ་བརླག་པར་བསྡད་ཡོད་པ་རེད། བོད་མི་ཡིན་བསམ་པའི་འདུ་ཤེས་དེ་ཐོག་ནས་སོ་སོའི་སྒེར་གྱི་འཚོ་ཐབས་ངེས་པར་དུ་ཤེས་དགོས་པ་རེད། དེ་དང་ཆབས་ཅིག་བོད་སྤྱི་དོན་ལ་ཡང་ལས་བསྡོམས་ནང་བཤད་པ་བཞིན་ཚང་མས་སེམས་ཁུར་བྱེད་དགོས་པ་རེད་ཅེས་སོགས་བཀའ་སློབ་གལ་ཆེ་ཁག་རྣམས་ཕེབས་ཡོད་པ་རེད། དེ་རྗེས་སྤྱི་ལོ་2016ཟླ་བ་9པའི་ཚེས་15ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་གྲོང་ཁྱེར་སི་ཏྲ་སི་བུར་ནང་ཡོ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་མཇལ་འཕྲད་མཛད་ཡོད། དེ་རྗེས་གོང་ས་མཆོག་དབུ་བཞུགས་ཐོག་ཡོ་རོབ་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་མཆོག་དང་ཚོགས་མི་རྣམས་མཇལ་འཕྲད་ཀྱིས་བཀའ་སློབ་སྩལ་དོན། སྤུན་ཟླ་ཕོ་མོ་ཚོ། ང་ཚོ་ཚང་མ་འགྲོ་བ་མིའི་རིགས་གཅིག་གྱུར་ཡིན་པར་བརྟེན་ང་ཚོའི་བར་ལ་ཁྱད་པར་གང་ཡང་མེད། ང་ཚོ་ཚང་མ་འགྲོ་བ་མིའི་ཁྱིམ་ཚང་གཅིག་གི་ཁོངས་སུ་གཏོགས་ཡོད། ངོས་རང་དེ་རིང་འདིར་ཡོང་སྟེ་ཁྱེད་རང་ཚོ་ཐུག་རྒྱུའི་གོ་སྐབས་བྱུང་བར་ཆེ་མཐོང་ཧ་ཅང་ཐོབ་པ་ཞིག་བྱུང་། ངོས་ནི་ཡོ་རོབ་སྤྱི་མཐུན་གྱི་གནས་སྟངས་ལ་ཡི་རང་བསྔགས་བརྗོད་བྱེད་མཁན་ཞིག་ཡིན། བོད་ནང་འཕྲད་བཞིན་པའི་ང་ཚོའི་དཀའ་ངལ་དང་འབྲེལ་ནས་ཞུས་ན། ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་ཁ་བྲལ་རྩོད་ཀྱི་མེད། འོན་ཀྱང་། ཏང་ཡོན་འགོ་ཁྲིད་མཁྲེགས་འཛིན་ཅན་ཚོས་བོད་མི་ཚོས་རྒྱ་ནག་དང་ཁ་བྲལ་རྩོད་བཞིན་ཡོད་པའི་འཁྱོག་བཤད་བྱེད་བཞིན་ཡོད། སྤྱི་ལོ་2011ལོ་ནས་ངོས་ཀྱིས་རྒན་ཡོལ་ཆ་ཚང་ཞུས་ཏེ་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་ཟིན་པ་ཡིན། ངོས་རང་ད་ལྟ་ལོ་81ལ་སླེབས་ཡོད། ངོས་ཀྱི་ངོ་ཤེས་གྲོགས་པོ་ཁག་ཅིག་གིས་ངོས་རང་ད་དུང་གཞོན་ཤུལ་དོད་པོ་ཡོད་ཀྱི་རྒྱུ་རྐྱེན་གང་ཡིན་སྐོར་དྲིས་སྐབས། ངོས་ཀྱི་ནང་སེམས་ཀྱི་ཞི་བདེ་དང་འགྲོ་བ་མིའི་རྒྱུད་ལ་ཡོད་པའི་བློ་མ་རངས་པ་དེ་དག་འགོག་ཐབས་བྱེད་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་བརྗོད་ཀྱི་ཡོད། གཞི་རྩ་འགྲོ་བ་མིའི་རང་བཞིན་ལྷན་སྐྱེས་ནི་བྱམས་བརྩེ་ལྡན་པ་ཞིག་ཡིན་སྟབས། འགྲོ་བ་མི་ལའང་ནང་སེམས་ཀྱི་ཞི་བདེ་བསྐྲུན་རྒྱུའི་ནུས་པ་ཡོད། ངོས་ཀྱིས་འཛམ་གླིང་གི་ཞི་བདེ་ནང་སེམས་ཀྱི་ཞི་བདེ་གཞིར་བཞག་ནས་བསྐྲུན་ཐུབ་པའི་ཡིད་ཆེས་བྱེད་ཀྱི་ཡོད་ཅེས་སོགས་བཀའ་སློབ་སྩལ་སོང་། དེ་རྗེས་མགོན་པོ་གང་ཉིད་ཀྱིས་སྐུའི་མཛད་འགན་གཙོ་བོ་གསུམ་གྱི་སྐོར་ལ་བཀའ་སློབ་སྩལ་རྗེས་ཚོགས་བཅར་བའི་དྲི་བ་ལ་བཀའ་ལན་ཡང་སྩལ་ཡོད། དེ་ནས་གོང་ས་མཆོག་གིས་ཡོ་རོབ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་དང་། ཡོ་རོབ་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མིའི་ཚོགས་གཙོ་མཆོག་དང་མཇལ་འཕྲད་གྲུབ་མཚམས། ཡོ་རོབ་ལྷན་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ཚོགས་མི་རྣམས་དང་མཇལ་འཕྲད་མཛད་སྐབས། གོང་ས་མཆོག་གིས་སྐུའི་མཛད་འགན་གཙོ་བོ་འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་གོང་འཕེལ་གཏོང་ཐབས་དང་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་གོང་མཐོར་གཏོང་རྒྱུ། བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་རྒྱུ་སོགས་སྐོར་ལ་བཀའ་སློབ་སྩལ་བ་དང་སྦྲགས། མགོན་པོ་གང་ཉིད་ཡོ་རོབ་ཀྱི་བོད་དོན་རྒྱབ་སྐྱོར་བ་བོད་དོན་ཐོག་ཁ་ཡོད་ལག་ཡོད་ཀྱི་རྒྱབ་སྐྱོར་གནང་བར་བོད་མི་ས་ཡ་དྲུག་གི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས་གནང་སོང་། མ་ཚད་ཧྥ་རན་སི་གྲོང་ཁྱེར་སི་ཏྲ་སི་སྦུག་མཐོ་རིམ་སློབ་གྲྭའི་ཚན་རིག་པ་དང་སློབ་ཕྲུག་ལྷན་སྡེའི་སྙིང་རྗེ་དང་བྱམས་པ། བྱིས་པའི་འགྲོ་སྟངས་སོགས་ཀྱི་སྐོར་གྱི་བགྲོ་གླེང་ཚོགས་འདུའི་ཐོག་མཉམ་ཞུགས་གནང་བ་དང་། བགྲོ་གླེང་དེའི་ཐོག་བཀའ་སློབ་ཀྱི་སྙིང་དོན། དུས་རབས་20པ་དེ་འདས་ཟིན་པ་ཡིན་སྟབས་འགྱུར་བ་གཏོང་ཐབས་མེད་པ་དང་། དུས་རབས་21པ་གང་འདྲ་ཞིག་བཟོ་མིན་གཞོན་སྐྱེས་ཚོའི་འགན་འཁྲི་ཡོད་སྐོར་གྱི་བཀའ་སློབ་གལ་ཆེ་ཕེབས་སོང་། གོང་ཞུས་ཟླ་འདིའི་ཚེས་18ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཡུལ་གྲུ་འདྲ་མིན་ནས་ཆེད་བཅར་ཞུས་པའི་ཆོས་ཞུ་བ་8000ལྷག་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་པ་དང་། གོང་ས་མཆོག་གིས་ཐོག་མར་ནང་ཆོས་ངོ་སྤྲོད་མཛད་སྐབས་སངས་རྒྱས་ཀྱི་གཞུང་དེ་དག་བསྟན་པ་སྤྱི་མཚན་དང་གང་ཟག་སྒོས་མཚན་གཉིས་སུ་དབྱེ་བ་དང་། དེ་ཡང་ཤེར་ཕྱིན་གྱི་གཞུང་དེ་དག་ནི་བསྟན་པ་སྤྱི་མཚན་གྱི་དབང་དུ་བྱས་ཤིང་། གསང་སྔགས་ཀྱི་གཞུང་དེ་དག་ནི་ གང་ཟག་དགེ་མཚན་གྱི་ཆེད་གསུངས་པ་ཞིག་ཡིན་པར་བཀའ་གནང་ཡོད་པ་དང་། དེ་ལྟར་ཤེར་ཕྱིན་གྱི་གཞུང་གི་དགོངས་དོན་ནི་གཉིས་ཡོད་པ་ནི། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་སུ་དབྱེ་ཡོད་པ། ངོ་སྤྲོད་གསལ་བོ་གནང་ཡོད་པ་རེད། གོང་ཞུས་ཟླ་འདིའི་ཚེས་14་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་གནང་མཛད་ཡོད་པ་དང་། ཉིན་གུང་མི་མང་ལ་བཀའ་སློབ་ལམ་སྟོན་དང་དྲི་བ་དྲིས་ལན་བཅས་གནང་ཡོད་པ་རེད། ད་ལན་གསུང་ཆོས་འདི་གོ་སྒྲིག་ཞུས་ཉིན་ཡོ་རོབ་ཁག་ཏུ་རྟེན་གཞི་བྱས་པའི་ནང་པའི་ཆོས་ཚོགས་དུ་མའི་མཉམ་རུབ་ཀྱི་ཐོག་ནས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། གོ་སྒྲིག་པ་རྣམས་ཀྱིས་དགའ་སྤོབས་ཆེན་པོའི་སྒོ་ནས་གསུང་ཆོས་མཇུག་བསྡོམས་ཀྱི་གསུང་བཤད་གནང་ནས། ༸གོང་ས་༸སྐྱབས་མགོན་ཆེན་པོས་ཐུགས་དགྱེས་ཚོར་ཆེན་པོའི་སྒོ་ནས་ཕྱག་གཡུག་གཡུག་གི་ངང་ནས་གསུང་ཆོས་འདི་རེ་ཞིག་རྒྱལ་ཁའི་ངང་ནས་མཇུག་སྒྲིལ་གནང་སོང་།